གུ་རུ་རིན་པོ་ཆེ། ང་ཚོ་ཚང་མས་ཀྱི་སངས་རྒྱས་གོ་འཕང་ཐོབ་པར་ཤོག་སྤྱན་རས་གཟིགས་གོ་འཕང་ཐོབ་པར་ཤོག་གུ་རུ་རིན་པོ་ཆེ་ལྷོ་ནུབ་རྔ་ཡབ་ཟངས་མདོག་དཔལ་རི་ལ་སྐྱེ་བར་ཤོག་པོ་ཏཱ་ལ་ལ་སྐྱེ་བར་ཤོག་སྨོན་ལམ་དེ་རྒྱག་གི་ཡོད་རེད་བ། པོ་ཏཱ་ལ་ཡི་ཞིང་དུ་སྐྱེ་བར་ཤོག་ཟེར། ད་པོ་ཏཱ་ལ་ཡི་ཞིང་ལ་འགྲོ་ཡ་ལ་ལས་སླ་པོ་ཡོད་མ་རེད། ཁོ་ལ་འགྲོ་ནས་འགྲོ་ལུགས་ཡོད་རེད། རེད་འདུག་ག་འོ་དེ་འདྲ་ཡིན་དུས་ད་འགྲོ་ལུགས་དེ་ག་པར་ཐུག་འདུག་ཟེར་ན། ཡ་ཟེར་དུས་སེམས་ཅན་ཐམས་ཅད་ལ་ཐུག་འདུག་བ། ད་སེམས་ཅན་ཐམས་ཅད་ལ་དགྲ་གཉེན་བར་མ་ཟེར་ཡ་དེ་བསམ་བློ་དེ་གཡུག་དགོས་ཀྱི་འདུག་བ། འདི་ངའི་དགྲ་རེད་ཟེར་ཡ་ཅིག་གི་སེམས་ཅན་གྱི་སྡེ་ཚན་གཅིག་འདི་ངའི་གཉེན་རེད་ཟེར་ཡ་གི་གཉེན་གྱི་སྡེ་ཚན་གཅིག་བར་མའི་སེམས་ཅན་རེད་ཟེར་ན་སྡེ་ཚན་གཅིག་སེམས་ཅན་སྡེ་ཚན་ཁག་གསུམ་ཕྱེ་ནས་ཉམས་ལེན་བྱེད་ཡ་རྩ་བ་ནས་མེད་པ་རེད། ད་བྱང་ཆུབ་ཀྱི་སེམས་ཟེར་དེ་སྐྱེ་ཡོང་དུས་དགྲ་གཉེན་བར་མའི་གི་བློ་ཐམས་ཅད་དེ་ཕར་བཏང་བྱས་ནས། བདག་ལས་ཀྱང་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བདག་བླ་ན་མེད་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་དེ་ཐོབ་པར་བྱེད་པ་ལ་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་འདུག་བྱང་ཆུབ་སེམས་སྐྱེ་བ་ལ་སྐྱེ་བའི་ཡུལ་དེ་རིགས་དྲུག་གི་སེམས་ཅན་དེ་ཚོ་རེད་ཤག་ཡུལ་སེམས་ཅན་མེད་ན་བྱམས་པ་སྒོམ་པའི་ཡུལ་མི་འདུག་ཡུལ་སེམས་ཅན་མེད་ན་སྙིང་རྗེ་སྒོམ་པའི་ཡུལ་མི་འདུག་ཡུལ་སེམས་ཅན་མེད་ན་བྱང་ཆུབ་ཀྱི་སེམས་སྒོམ་པའི་ཡུལ་མི་འདུག་དེའི་ཕྱིར་ན་བྱང་ཆུབ་ཀྱི་སེམས་དེ་མ་སྐྱེས་ན་འདས་པའི་སངས་རྒྱས་ཐམས་ཅད་ཀྱང་སངས་རྒྱས་ཡོད་མ་རེད། མ་འོངས་པའི་སངས་རྒྱས་ཐམས་ཅད་ཀྱང་སངས་རྒྱ་གི་མ་རེད། ད་ལྟའི་སངས་རྒྱས་ཐམས་ཅད་ཀྱང་སངས་རྒྱ་མི་ཐུབ་པ་རེད། དེ་འདྲ་ཡིན་དུས། དུས་གསུམ་གྱི་སངས་རྒྱས་སྲས་དང་བཅས་པ་ཐམས་ཅད་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་ན་ཡུལ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཀྱི་འདུག་སྦྱིན་པ་བཏང་ན་ཡང་སེམས་ཅན་དགོས་ཀྱི་འདུག་ཚུལ་ཁྲིམས་སྲུང་ན་ཡང་ཡུལ་སེམས་ཅན་དགོས་ཀྱི་འདུག་བཟོད་པ་སྒོམ་ན་ཡང་ཡུལ་སེམས་ཅན་དགོས་ཀྱི་འདུག་བརྩོན་འགྲུས་རྩོམ་ན་ཡང་ཡུལ་སེམས་ཅན་དགོས་ཀྱི་འདུག་བསམ་གཏན་སྒོམ་ན་ཡང་ཡུལ་སེམས་ཅན་དགོས་ཀྱི་འདུག་ཤེས་རབ་སྒོམ་ན་ཡང་ཡུལ་སེམས་ཅན་དགོས་ཀྱི་འདུག་མདོར་ན་ཐེག་པ་ཆེན་པོའི་གི་བསམ་པ་སྦྱོར་བ་ཉམས་ལེན་གང་འདྲ་ཅིག་བྱས་པ་ཡིན་པ་ཡིན་ན་ཡང་དེ་ཐམས་ཅད་བྱེད་སའི་གི་ཡུལ་སེམས་ཅན་ཅིག་དགོས་ཀྱི་འདུག་སེམས་ཅན་མེད་ན་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་ས་གི་གཞི་རྟེན་རྩ་བ་ནས་མེད་པ་རེད། དེ་འདྲ་ཡིན་ན་དེ་ནི་སེམས་ཅན་དེ་བཀའ་དྲིན་ཆེན་པོ་རེད་འདུག་ག་ད་རྒྱུ་མཚན་དེ་འདྲའི་བསམ་བློ་བཏང་དགོས་ཀྱི་འདུག་ད་སེམས་ཅན་དེ་བཀའ་དྲིན་ཆེན་པོ་རེད་འདུག་སེམས་ཅན་མེད་ན་བདག་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མི་འདུག་སེམས་ཅན་མེད་ན་བདག་གི་ཐེག་པ་ཆེན་པོའི་གི་བསམ་སྦྱོར་གྱི་བྱ་བ་རླབས་ཆེན་པོ་དེ་ཚོ་སྒྲུབ་ས་གི་གཞི་མི་འདུག་བསམ་ཡོང་དུས། ཐེག་པ་ཆེན་པོའི་གི་གཞི་ལམ་འབྲས་བུ་ཐམས་ཅད་དེ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས། ད་སེམས་ཅན་དེ་ཚོ་བཀའ་དྲིན་ཆེན་པོ་རེད་ཤག་དེ་ཡིན་ན་བཀའ་དྲིན་ཆེན་པོ་ཡིན་ན། ད་ནི་ཕྱིན་ཅི་ལོག་པའི་བློ་འདི་གིས་ངས་འདི་དགྲ་རེད་ཟེར་ཕར་སྤང་ཡ་ཅིག་འདི་ངའི་གཉེན་རེད་ཟེར་ཚུར་སྒྲུབ་ཡ་ཅིག་འོ་དེ་འདྲའི་གི་དགྲ་གཉེན་གྱི་རྣམ་རྟོག་མེད་པ། ད་ལྟ་བཟང་སྤྱོད་སྨོན་ལམ་ནང་ལ་ནམ་མཁའི་མཐའ་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་གསུངས་པ་རེད་བ། འོ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་གི་སྨོན་ལམ་དེ་འདྲ་དེ་སེམས་ལ་བཞག་ཡོང་དུས། ཡ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཉམས་ལེན་དེ་དེ་ག་རེད་ཤག་ད་སེམས་ཅན་ཐམས་ཅད་ཟེར་ཡ་ཚིག་འདི་ཚིག་མཐོན་པོ་ཅིག་རེད་འདུག་སྟེ། དོན་ལ་བསམ་བློ་བཏང་ན་རླབས་ཆེན་པོ་དང་གཟི་བརྗིད་ཆེན་པོ་ཞེ་པོ་ཞིག་རེད་ཤག་ཐེག་པ་ཆེན་པོའི་ཉམས་ལེན་ལ་མེད་དུ་མི་རུང་བ་རེད་ཤག་རྒྱུ་མཚན་དེ་ལ་བརྟེན་ནས་སྔོན་ཡང་སངས་རྒྱས་ཐམས་ཅད་སངས་དེ་འདྲ་ཅིག་རྒྱས་པ་རེད་ཤག་མ་འོངས་པ་ལ་ཡང་སེམས་ཅན་སངས་རྒྱས་སངས་རྒྱ་འགྱུར་གྱི་ལམ་དེ་དེ་རེད་འདུག་མ་གཏོགས་བྱང་ཆུབ་སེམས་དེ་ཕར་བཞག་ནས་སངས་རྒྱས་པའི་ཐབས་རྩ་བ་ནས་མི་འདུག་ཟེར་བསམ་ཡོང་དུས། དེ་སེམས་ཅན་ལ་གུས་པ་སྐྱེ་བ། སེམས་ཅན་ལ་ཡང་ཕ་མའི་གི་འདུ་ཤེས། སེམས་ཅན་ཐམས་ཅད་ལ་བྱམས་པའི་བློ། སེམས་ཅན་ཐམས་ཅད་ལ་སྙིང་རྗེ་གི་བློ། སེམས་ཅན་ཐམས་ཅད་ལ་གུས་པའི་བློ། ད་དེ་འདྲ་ཞིག་ཡོང་གི་འདུག་ཟེར་ནས་སངས་རྒྱས་ཀྱི་མདོ་ནང་ལ་ཐེག་པ་ཆེན་པོའི་མདོ་ནང་ལ་མང་པོ་གསུངས་ཡོད་རེད་བ། དྭགས་པོ་ཐར་རྒྱན་ནང་ལ་ཡང་མང་པོ་ཡོད་རེད། ཀུན་བཟང་སྨོན་ལམ་ག་ད་འདི་ད་ལྟ་འདི་ལམ་རིམ་དེ་ཚོ་ནང་ལ་ཡང་ད་དེ་ཁོ་ན་ཐོག་ནས་འགྲེལ་བཤད་ཨ་སྐོར་ཡང་སྐོར་ཨ་ཅོར་ཡང་ཅོར་བརྒྱབ་ནས་འགྲེལ་བཤད་དེ་འདྲ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནི་སེམས་ཅན་ཐམས་ཅད་ཟེར་ཡ་དེ་གལ་ཆེན་པོ་རེད་འདུག་ད་དེ་འདྲའི་བསམ་བློ་བཏང་ཡོང་ན། ཨ་འུ་ད་ངས་ཁོང་ཁྲོ་བྱེད་རུང་གི་མི་འདུག་སེམས་ཅན་ལ་ཡ་ཞེ་སྡང་བྱེད་རུང་གི་མི་འདུག་ཕྲག་དོག་བྱེད་རུང་གི་མི་འདུག་སྡང་བའི་བློ་སྐྱེ་རུང་གི་མི་འདུག་སེམས་ཅན་ཐམས་ཅད་ལ་མ་ཡི་བློ། སྤུན་གྱི་བློ། སྲིང་མོའི་གི་བློ། འོ་དེ་འདྲའི་གི་འདུ་ཤེས་ཅིག་ཉེ་བར་བཞག་དགོས་ཀྱི་འདུག་བསམ་པའི་བསམ་བློ་བཏང་ཡོང་དུས། རང་གིས་རང་ལ་ཤ་ཚ་ན། ང་རང་གིས་ང་རང་ལ་ཤ་ཚ་ན་འདུ་ཤེས་དེ་ཏན་ཏན་སྐྱེ་གི་རེད། དེ་ནི་རང་གིས་རང་ལ་ཤ་མ་ཚ་ན་འདུ་ཤེས་དེ་སྐྱེ་ཡ་དཀའ་ལས་ཁག་པོ་རེད་བ། ང་ཚོ་ཚང་མས་ཀྱི་སངས་རྒྱས་གོ་འཕང་ཐོབ་པར་ཤོག་སྤྱན་རས་གཟིགས་གོ་འཕང་ཐོབ་པར་ཤོག་གུ་རུ་རིན་པོ་ཆེ་ལྷོ་ནུབ་རྔ་ཡབ་ཟངས་མདོག་དཔལ་རི་ལ་སྐྱེ་བར་ཤོག་པོ་ཏཱ་ལ་ལ་སྐྱེ་བར་ཤོག་སྨོན་ལམ་དེ་རྒྱག་གི་ཡོད་རེད་བ། པོ་ཏཱ་ལ་ཡི་ཞིང་དུ་སྐྱེ་བར།